རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2021སྤྱི་ཟླ་6པའི་ཚེས་25རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདིའི་ནང་ལ་རུ་ཁག་དང་པོ་དེ་ཡིན་ན་སུའི་ཙི་ལན་དང་ཁེ་ན་ཌ་རྩེ་ཤག་སུའི་ཙི་ལན་གྱིས་གཉིས་བླུགས་ཤག་ཁེ་ན་ཌ་གིས་གཅིག་བླུགས་ཤག་བྱས་ཙང་སུའི་ཙི་ལན་ལ་རྒྱལ་ཁ་ཐོབ་ཤག་དེ་ནས་རུ་ཁག་གཉིས་པ་དེ་ཡིན་ན་བོ་སི་ནི་ཡ་ཞེས་པ་འདི་དང་ཁ་ཐར་ཞེས་པ་འདི་རྩེ་བྱས་ཡིན་ན་བོ་སི་ནི་ཡ་ཞེས་པ་འདི་གསུམ་བླུགས་ཤག་དེ་ནས་ཁ་ཐར་ཞེས་པ་འདི་གཅིག་བླུགས་ཤག་བྱས་ཙང་བོ་སི་ནི་ཡ་ཞེས་པ་འདི་ལ་རྒྱལ་ཁ་ཐོབ་ཤག་དེ་ནས་རུ་ཁག་གསུམ་པ་དེ་ཡིན་ན་སི་ཀོ་ཊི་ལན་དང་བྷ་ར་ཛིལ་རྩེ་ཤག་སི་ཀོ་ཊི་ལན་བླུགས་ཐུབ་མི་འདུག་ཀླད་ཀོར་རེད་ཤག་བྷ་ར་ཛིལ་གྱིས་ཡིན་ན་གསུམ་བླུགས་ཤག་བྱས་ཙང་བྷ་ར་ཛིལ་ལ་རྒྱལ་ཁ་ཐོབ་ཤག་མོ་རོ་ཁོ་དང་ཧ་ཐི་ཞེས་པ་འདི་རྩེ་ཤག་མོ་རོ་ཁོ་གིས་བཞི་བླུགས་ཤག་ཧ་ཐི་ཞེས་པ་འདི་གཉིས་བླུགས་ཤག་མོ་རོ་ཁོ་ཞེས་པ་འདི་ལ་རྒྱལ་ཁ་ཐོབ་ཤག་ཅེཀ་ཅི་ཡ་ལབ་ཡས་འདི་དང་མེག་སི་ཀོ་རྩེ་ཤག་ཅེཀ་ཅི་ཡ་ལབ་ཡས་འདི་ཀླད་ཀོར་བྱས་བླུགས་ཐུབ་མི་འདུག་མེག་སི་ཀོ་གིས་གསུམ་བླུགས་ཤག་བྱས་ཙང་མེག་སི་ཀོ་ལ་རྒྱལ་ཁ་ཐོབ་ཤག་དེ་ནས་ལྷོ་ཨ་ཧྥི་རི་ཀ་དང་ལྷོ་ཀོ་རི་ཡ་རྩེ་ཤག་ལྷོ་ཨ་ཧྥི་རི་ཀ་གིས་གཅིག་བླུགས་ཤག་ལྷོ་ཀོ་རི་ཡ་གིས་བླུགས་ཐུབ་མི་འདུག་བྱས་ཙང་ལྷོ་ཨ་ཧྥི་རི་ཀ་ལ་རྒྱལ་ཁ་ཐོབ་ཤག་སུད་སི་དང་ཁེ་ན་ཌ་ཡིན་ན་ཁེ་ན་ཌ་ནང་ལོགས་ཀྱི་ས་ཆ་གྲོང་ཁྱེར་ཝེན་ཁུ་ཝར་ལབ་ཡས་དེ་ལ་རྩེ་ཤག་བོ་སི་ནི་ཡ་དང་ཁ་ཐར་ཞེས་པ་དེ་ཨ་རིའི་ནང་ལ་སི་ཧེ་ཊལ་ལབ་ཡས་ཞིག་འདུག་འོ་འདི་ནང་རྩེ་ཤག་བྷ་ར་ཛིལ་དང་སི་ཀོ་ཊི་ལན་ཨ་རིའི་ནང་མི་ཡ་མི་ལབ་ཡས་དེ་ལ་རྩེ་ཤག་མོ་རོ་ཁོ་དང་ཧ་ཐི་ཞེས་པ་དེ་ཨེ་ཊ་ལན་ཊ་ཞེས་པ་ཨ་རིའི་ནང་ལོགས་རྩེ་ཤག་དེ་ནས་མེག་སི་ཀོ་དང་ཅེཀ་ཅི་ཡ་ལབ་ཡས་དེ་མེག་སི་ཀོ་སི་ཊི་མེག་སི་ཀོ་ནང་ལོགས་རྩེ་ཤག་དེ་ནས་ལྷོ་ཨ་ཧྥི་རི་ཀ་དང་ལྷོ་ཀོ་རི་ཡ་དེ་གཉིས་ཡིན་ན་མེག་སི་ཀོ་ནང་ལོགས་རྩེ་ཤག་མོན་ཊ་རི་ཞེས་པ། འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ད་ལྟ་རང་བྱུང་བའི་གནས་ཚུལ་རེད་ཤག BBC གསར་ཁང་ནང་ལ་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ཝེ་ནེ་སུ་ཝེ་ལ་ཞེས་པ་དེའི་ནང་ལོགས་ཡིན་ན་ས་ཡོམ་ཞེད་སྣང་ཚ་པོ་ཞེ་པོ་ཅིག་བརྒྱབ་ཤག་དེ་ཡིན་ན་རིམ་པ་7.2དང་7.5བར་ལ་བརྒྱབ་ཤག་བྱས་བྱས་ཡིན་ན་ཧང་སང་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་དེ་ནང་བཞིན་ཁོ་ཚོས་བརྒྱུད་སྐུར་བྱས་པ་གསར་ཁང་ཁག་དང་སྤྱི་ཚོགས་དྲ་ལམ་ཁག་ལ་བརྒྱུད་སྐུར་བྱས་པའི་བརྙན་ཐུང་མང་པོ་ཞིག་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། མི་མང་པོ་ཞིག་གནམ་ཐང་ལ་ཡར་མར་འགྲོ་བསྡད་དུས་ཙམ་པ་ཡིན་ན་གནམ་ཐང་ནང་ལོགས་ལ་ས་ཡོམ་བརྒྱབ་བྱས་ཡིན་ན་ས་འགུལ་ཐེབས་བྱས་རྩིག་པ་སྐོར་གོ་ལས་བྱས་ཐལ་མར་ཟག་ལས་འབྱོར་བ་གྱང་སྐོར་མར་ཟག་ལས་དེ་འདྲའི་གནམ་ཐང་ནང་ལོགས་ལ་བྱས་བསྡད་ཤག་ལ་ནི་ཁང་པ་མང་པོ་ཅིག་མར་རྡིབ་བྱས་ཡིན་ན། ཧང་སང་གི་ཞེད་སྣང་ཚ་པོ་གནས་སྟངས་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཤག་ད་ད་ལྟ་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཝེ་ནེ་སུ་ཝེ་ལ་གི་གྲོང་ཁྱེར་ཆེ་ཤོས་ཁ་ར་ཁ་སི་ལབ་ཞིག་འདུག་འོ་འདི་གི་གཡས་གཡོན་དེ་བ་ཅིག་ལ་ཡིན་ན་ཁང་པ་དེ་བས་ཧང་སང་གི་མང་པོ་ཆགས་བསྡད་ཤག་དེ་ནས་ཡིན་ན་ད་ལྟའི་ཆ་ནས་ཡིན་ན་BBC གསར་ཁང་ནང་ལ་ས་ཡོམ་འདི་བརྒྱབ་པའི་རྐྱེན་བྱས་ཡིན་ན་མི་164གྲོངས་ཤག་མི་164དེ་ད་ལྟའི་ཆ་ནས་ཧ་གོ་བའི་གྲངས་ཀ་དེ་རེད། ད་དུང་ལས་ཨ་ནི་ཕ་གི་ཝེ་ནེ་སུ་ཝེ་ལ་གཞུང་གིས་དམག་མི་མང་པོ་ཞིག་བཏང་བྱས་ཡིན་ན་མི་དེ་འདྲའི་སྐྱབས་དང་སྐྱབས་བཞིན་པ་རེད། ཨ་ནི་གྲངས་འབོར་དེ་ཡིན་ནའི་གཅིག་བྱས་ན་མང་འགྲོ་གི་རེད་ཟེར་བྱས་མཉམ་སྤྱོད་བྱས་ཤག་དེ་ནས་མི་971ཡིན་ན་ཛ་དྲག་ཆེན་པོ་ཆགས་བསྡད་ཤག་རྨས་སྐྱོན་ཤོར་བྱས་ཁོ་ཚོས་ད་ལྟའི་ཆ་ནས་ཡིན་ན་སྨན་ཁང་ལ་བསྐྱལ་བསྡད་ཤག་དེ་ནས་གོང་དུ་ཞུས་ཚར་བ་ནང་བཞིན་ཁང་པ་མང་པོ་ཅིག་ཡིན་ན་བིལ་ཌིང་ཀོ་ལེབ་སི་ཟེར་འདུག་ཨིན་སྐད་ནང་ཞུས་ན་ཁང་པ་མཐོ་པོ་མཐོ་པོ་ཐོག་བརྩེགས་ཅན་དེ་འདྲས་མར་རྡིབ་འགྲོ་ཡ་ཤོར་བ་དེ་འདྲས་ཡང་བྱས་ཤག་ལ་ནི་མི་མང་པོ་ཅིག་ལ་གནོད་འཚེ་ཆེན་པོ་བྱུང་བསྡད་ཤག་ད་དེ་བྱུང་ས་དེ་ཡིན་ན་ཀོ་སི་ཊལ་སི་ཊེཊ་ལ་ཀོ་རི་ཡ་དང་ཁ་ར་ཁ་སི་ལབ་ཞིག་འདུག་ཝེ་ནེ་སུ་ཝེ་ལ་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་དེ་དང་ལ་ཀོ་རི་ཡ་ལབ་ཞིག་འདུག་འོ་འདི་ལ་བྱུང་བ་རེད། ཝེ་ནེ་སུ་ཝེ་ལ་གཞུང་གིས་ད་ལྟའི་ཆ་ནས་ག་རེ་གསུང་གི་འདུག་ལབ་ཡིན་ན་ཛ་དྲག་ཆེ་ཤོས་ཀྱི་ས་ཡོམ་འདི་བྱུང་སོང་ཟེར། བྱས་ཙང་ཁོང་ཚོའི་རྒྱལ་ཁབ་ཀྱི་ཡིན་ན་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་མང་པོ་ཅིག་བཏང་དང་བཏང་བཞིན་པ་ཡིན་ཟེར་བྱས་གསུང་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་རང་ཨེག་སི་སྒང་ལ་སྐུ་ཞབས་མར་ཁོ་རུ་བི་ལགས་ཀྱིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད་ལྟ་ཝེ་ནེ་སུ་ཝེ་ལ་ཞེས་པ་འདིའི་ནང་ལོགས་ལ་དུས་རབས་གཅིག་ནང་ལོགས་བྱུང་མྱོང་མེད་མཁན་གྱི་ས་ཡོམ་ཞེད་སྣང་ཚ་པོ་ཞིག་བརྒྱབ་པ་རེད། བྱས་ཙང་དེའི་རྐྱེན་བྱས་ཡིན་ན་མི་མང་པོ་ཅིག་གི་ཚེ་སྲོག་མེད་པ་ཅིག་ཆགས་ཡ་དང་མི་མང་པོ་ཅིག་རྨས་སྐྱོན་ཤོར་ཡ་དེ་ནང་བཞིན་གྱི་ཁང་པ་ཐོག་བརྩེགས་ཅན་མང་པོ་ཅིག་ལུག་ཡ་འདྲ་ཆགས་བསྡད་ཤག་བྱས་ཙང་ཁོང་གིས་ཡིན་ན་ད་ལྟ་ཝེ་ནེ་སུ་ཝེ་ལ་གི་བར་སྟོང་གི་སྲིད་འཛིན་འབྱོར་བ་དེའི་མིང་ལ་ཌེལ་སི་རོ་ཌི་གེ་སི་ཟེར་འདུག་དེ་སྔོན་ཝེ་ནེ་སུ་ཝེ་ལ་གི་དཔོན་པོ་དེ་འཇུས་སོང་ཨ་རི་འཇུས་ཚར་བའི་རྗེས་སུ་ཡིན་ན་ཝེ་ནེ་སུ་ཝེ་ལ་གི་སྲིད་འཛིན་གཞོན་པ་ཌེལ་སི་རོ་ཌི་གེ་སི་ལབ་ཡས་དེ་ད་ལྟའི་ཆ་ནས་ཝེ་ནེ་སུ་ཝེ་ལ་གི་གཞུང་དེ་བསྐྱངས་དང་བསྐྱངས་བཞིན་པ་རེད་ཟེར། འོ་འདི་ལ་འབྲེལ་བ་གནང་ཡིན། འབྲེལ་བ་གནང་བྱས་ཡིན་ན་ཨ་རིའི་གི་ངོས་ནས་མགྱོགས་པོ་མགྱོགས་པོ་ལམ་སང་ཁོ་ར་ཛ་དྲག་གི་དམག་མི་རེ་སི་ཀིའུ་ཊིམ་ཟེར་འདུག་སྐྱབས་གཉེར་འདྲ་ཡོད་རེད་པ། འོ་འདི་ཚོ་བཏང་ཡིན་གསུང་གི། བཏང་ཡ་དེ་ཡིན་ན་ཧང་སང་གི་སྦྱོང་བརྡར་སྤྲད་རྒྱུ་ཅིག་མེད་པས་ཨ་རི་ཁྱད་དུ་འཕགས་པ་ ཞེ་པོ་ཅིག་ཡོད། ནུས་པ་ཞེ་པོ་ཡོད་རྒྱུ་ཅིག་དང་པོ་དེ་Fairfax County Virginia ཞེས་པ་དེ་ནས་ཁོང་ཚོའི་གི་རུ་ཁག་དེ་བཏང་ཡོད། གཉིས་པ་དེ་ཡིན་ན་Los Angeles California LA ཞེས་པ་དེ་ནས་དེ་ཚོ་བཏང་ཡོད་གསུངས་ཤག་ཁོང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན། These are highly trained emergency responders. ཨ་རིས་ཝེ་ནེ་ཛུ་ཝེ་ལ་བཏང་རྒྱུ་དེ་ཚོ་ཡིན་ན་ཁོང་ཚོ་སྦྱོང་བརྡར་ཞེ་པོ་སྤྲད་ཚར་རྒྱུ་ཅིག་ཡོད་རེད་པ། འོ་དེ་འདྲས་རེད། ལམ་སང་ཁོ་རང་མི་སྐྱོབ་ཐུབ་ཡ་རྒྱུ་ཡོད་རེད་པ། འོ་དེ་འདྲས། Use rescue dogs search for people trapped under collapsed building. ཁོང་ཚོ་ཡིན་ན་ཁང་པ་ཐོག་བརྩེགས་ཅན་ལུས་བྱས་བར་ལ་མི་འཁར་བསྡད་རྒྱུ་ཡོད་རེད་པ། འོ་དེ་ཚོ་སྐྱོབ་ཐུབ་མཁན་གྱི་སྦྱོང་བརྡར་ཞེ་པོ་སྤྲད་རྒྱུ་གི་མི་འདྲ་རེད། ཁོང་ཚོ་སྐྱོབ་ག་འགྲོ་གི་རེད། Use rescue dogs camera listening device to locate survivor. ཨ་ནི་ཨ་རི་ཡིན་ན་ཁྱི་འདྲ་ཁྲིད་འགྲོ་གི་རེད། ཁྱི་དེ་ཚོ་ཁྲིད་བྱས་ཡིན་ན་ཨ་ནི་དྲི་མ་སྣོམ་བྱས་སྐྱོབ་ཡས་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་རེད། ཁང་པ་ཐོག་བརྩེགས་འོག་ལོག་རྒྱུ་བར་ལ་དེ་ནས་ཀེམ་ར་པར་ཆས་འདྲ་ནང་ལོགས་བཏང་བྱས་རེད་པ། མི་སྐྱོབ་ཐུབ་ཡས་ཀྱི་དེ་ཡོད་རེད་ཟེར། དེ་ནས་listening devices to locate survivor. ཨམ་ཅོག་ཉན་ཡས་ཀྱི་དེ་འདྲ་ཡོད་རེད་པ། སྒྲ་གོ་ཡས་ཡོད་རྒྱུ་དེ་འདྲ་ཡང་བེད་སྤྱོད་གཏང་གི་རེད་ཟེར། Emergency medical ཛ་དྲག་གི་སྨན་བཅོས་འདྲ་བྱས་ཡས་ཡོད་རེད་པ། འོ་དེ་བྱེད་ཀྱི་རེད། མི་གལ་སྲིད་རྨས་སྐྱོན་ཤོར་ཡིན་ན་ལམ་སང་ཁོ་རང་སྨན་བཅོས་བྱས་ཡས་ཡོད་རེད་པ། སྨན་ཁང་སླེབས་སླེབས་མ་སྒུག་བྱས་ལམ་སང་སྨན་བཅོས་བྱེད་ཀྱི་རེད་ཟེར། Help recover victims after earthquake, flood and other disaster. ས་ཡོམ་བརྒྱབ་ཡིན་ནའི་འདྲ། ཆུ་ལོག་བརྒྱབ་ཡིན་ནའི་འདྲ། རང་བྱུང་ཁམས་ཀྱི་གནོད་འཚེ་ག་འདྲ་ཅིག་བྱུང་བ་ཡིན་ནའི་ཁོང་ཚོས་སྐྱོབ་ཐུབ་ཡ་ཡོད་རྒྱུ་གི་ནུས་པ་ཅིག་ཡོད་རེད། Both are international recognized. ད་ལྟ་LA ལ་དང་ཝར་ཇི་ནི་ཡ་ལ་Fairfax County ལ་རྒྱལ་སྤྱི་ཁོ་རང་སྒང་ལ་ངོས་འཛིན་བྱས་བསྡད་ཡོད་རེད་ཟེར། ཁོང་ཚོ་མགྱོགས་པོ་ཞེ་པོ་ཡོད། འཇོན་ཐང་ཞེ་པོ་ཡོད་རེད། སྐྱོབ་དུས་ཙམ་པ་ཡིན་ན་Urban Search and Rescue ལབ་ཀྱི་འདུག་ར། ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་དེ་མིང་ལ་Urban Search and Rescue། གྲོང་ཁྱེར་ནང་ལོགས་ལ་ཛ་དྲག་འདྲ་བྱུང་བ་ཡིན་ན་ཁང་པ་ལོག་རྒྱུ་དང་དེ་ཚོའི་བར་སྐྱོབ་ཐུབ་མཁན་གྱི་མི་འདྲ་རེད། གོ་ལ་ཁྱོན་ཡོངས་ལ་བཏང་གི་རེད་ཟེར། ཨ་རི་རེད་པ། ཛ་དྲག་འདྲ་བྱུང་བའི་སྐབས་སུ་ཡིན་ན་མི་འདྲ་སྐྱོབ་པ། དམིགས་བསལ་གྱི་འདི་མཁས་པ་ཞེ་པོ་ཡོད་རེད་ཟེར། ཁང་པ་ལུས་བྱས་བར་ལ་ར་བར་ན་ཟེར་དོ་ཨིན་ཇི། འོ་དེའི་བར་ལ་ལེམ་བསྡད་རྒྱུ་འདྲ་ཡིན་པ་ཡིན་ན་ཁོང་ཚོ་སྐྱོབ་ཐུབ་ཡ་གི་ནུས་པ་ཞེ་པོ་ཅིག་ཡོད་རེད། འོ་དེ་ཨ་ནི་ཨ་རི་གི་ད་ལྟ་ཝེ་ནེ་ཛུ་ཝེ་ལ་ནང་ལོགས་བཏང་བ་ཡིན་ཟེར་བྱས་སྐུ་ཞབས་མར་ཁོ་རུ་བྷིའོ་ལགས་ཀྱིས་གསུངས་སོང་། ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཡིན་ན་ས་ཡོམ་རིམ་པ་7.2ནས་7.5བར་ཞེད་སྣང་ཚ་པོ་ཞེ་པོ་ཅིག་བརྒྱབ་ཟེར་བ། དུས་རབས་གཅིག་ནང་ལོ་100ནང་བྱུང་མྱོང་མེད་རྒྱུ་ཅིག་འོ་དེ་རྐྱེན་བྱས་ཡིན་ན་སྐུ་ཞབས་མར་ཁོ་རུ་བྷིའོ་ལགས་ཀྱིས་ཛ་དྲག་གི་དམག་མི་བཏང་བ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་འོ་དེ་འདྲས་ད་ལྟ་ཝེ་ནེ་ཛུ་ཝེ་ལ་ཞེས་པ་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་པ་ཡིན་ན། ཨུ་ཏྲ་པར་དེཤ་UP ལབ་ཡ་ཡོད་རེད་པ། འོ་དེ་ནང་ཡོད་པའི་མ་ཛ་ཧྥ་ར་ན་གར་རྫོང་ལབ་ཞིག་འདུག District ཟེར་བ། འོ་དེ་ནང་ལོགས་ལ་གི་ཉེན་རྟོག་པ་དེ་ཚོས་མི་13ཙམ་ཅིག་སྐྱོབ་ཐུབ་ཤག་ཁོང་ཚོ་ཡིན་ན་ཁོང་ཚོའི་གི་གྲོང་གསེབ་ནས་ཁ་པར་འབྱོར་རྗེས་ལས་ཀ་བྱེད་ག་ཤོག་གོ་སྐབས་སྤྲད་དགོས་ལབ་བྱས་ཡིན་ན། ཕ་གིར་དངོས་སུ་འགྲོ་དུས་ཙམ་པས་ལོ་མང་པོ་ཅིག་ཕ་གིའི་ནང་ལོགས་ལ་བཅུག་བྱས་རེད་པ། ཁོང་ཚོ་ལ་གླ་ཆ་ཡང་གླ་ཆ་གང་ཡང་མེད་པ་བྱས། དབྱིན་སྐད་ནང་ག་རེ་བཤད་འདུག་ལབ་ཡིན་ན་bonded labour། དེ་ཡིན་ན་བཙན་གནོན་གྱི་ངལ་རྩོལ་པ་ཟེར་བ། དབང་བསྡུས་བྱས་ཡིན་ན་ལས་ཀ་བྱེད་བཅུག་ཡ་ཡོད་རེད་པ། འོ་དེ་འདྲ་རེད་ཤག་ད་ལྟ་གསར་ཁང་ནང་ལ་ག་རེ་མཐོང་གི་འདུག་ལབ་ཡིན་ན། UP གི་ཉེན་རྟོག་པ་དེ་ཚོ་ས་ཡུལ་དངོས་སུ་ཕྱིན་བྱས་ཡིན་ན་མི་13དེ་མར་བསྐྱབས་ཤག་བསྐྱབས་བྱས་ཡིན་ན་ཁོང་ཚོ་གསར་ཁང་ནང་ལ་བཅར་འདྲི་ཞུས་པའི་བརྒྱུད་རིམ་ནང་ག་རེ་བཤད་འདུག་ལབ་ཡིན་ན། ཁ་པར་སླེབས་བྱས་ལས་ཀ་བྱེད་གླ་ཆ་མཐོ་པོ་སྤྲད་དགོས་ལབ་འདུག་ཁོང་ཚོ་ཕ་གིར་སླེབས་དུས་ཙམ་པས་ཡིན་ན་ལོ་མང་པོ་ཅིག་བས་དེ་ངལ་གསོ་ཁྱོན་ནས་རག་མེད་པ། ཁ་ལག་ཡག་པོ་མེད་པ། གླ་ཆ་མེད་པ་བྱས། ཉི་མ་གཅིག་ནང་ལས་ཀ་ཆུ་ཚོད་20ལས་ཀ་བྱེད་དགོས་ཁེལ་འདུག་ཁོང་ཚོ་བྲོས་དགོས་བསམ་པ་ཡིན་ན། ད་ལྟ་སྦྱིན་བདག་དེ་མེ་མདའ་འཁྱེར་བྱས་སྒོ་ཁ་ལ་བཙུགས་བྱས་རེད་པ། ཨ་ནི་འཇིགས་སྐུལ་བྱེད་ཀྱི་འདུག་དེ་ནང་བཞིན་གལ་སྲིད་རང་བྲོས་ཕྱིན་པ་ཡིན་ན་ཁོང་ཚོ་ལ་ཁྱི་ཞེད་སྣང་ཚ་པོ་ཁ་ཆེན་པོ་ཞིག་འདུག་ག་ཁྱི། འོ་དེ་འདྲས་བཏང་བྱས་ཡིན་ན་སོ་བརྒྱབ་བཅུག་འདུག་ཁོང་ཚོ་བྲོས་ས་སྐོར་མི་འདུག་བྱས་བྱས་ཡིན་ན་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག Bonded labour ལབ་ཡ་དེ་ཡིན་ན་འདིར་ཤག་རྒྱ་གར་ནང་ལོགས་debt bondage ཟེར་འདུག་ག་ཁྱེད་རང་རྩ་ནས་དངུལ་བུ་ལོན་གཡར། བུ་ལོན་དེ་སུབ་ཡས་ལ་ཨ་ནི་ཁྱེད་རང་གི་ནང་ལ་ངས་ལས་ཀ་བྱེད་བསྡད་ཡ་ཅིག་ཡོད་རེད་པ། ངལ་རྩོལ་བྱེད་བསྡད་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་བྱས་ཡིན་ན་མི་རྒྱུད་ནས་མི་རྒྱུད་ཁོ་རང་ངལ་རྩོལ་བྱས་གཡོག་པོ་བྱེད་བསྡད་ཡ་ཅིག་ཡོད་རེད་པ། གླ་ཆ་མེད་པ་བྱས། འོ་དེ་འདྲས་ཅིག་རེད་ཤག་དེ་ཡིན་ན་སྤྱི་ལོ་1976ནང་ལ་རྒྱ་གར་གྱི་Bonded Labour System Abolition Act ལབ་ཞིག་འདུག་ག་བཙན་གནོན་འོག་ལ་ངལ་རྩོལ་བྱས་ཏེ་རྩ་མེད་བཟོ་ཡས་ཀྱི་རྩ་ཁྲིམས་ཅིག་བཟོས་ཤག་འོ་འདི་ནང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་གར་རྒྱལ་ཡོངས་ཁོ་རང་ཡིན་ན་བཙན་གནོན་འོག་ལས་ཀ་བྱས་ཏེ་བྱེད་ཆོག་གི་མ་རེད་ཞེས་རྩ་ཁྲིམས་བཟོས་པ་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ནའི་ད་དུང་ལས་ཨ་འདྲ་བྱེད་ཀྱི་འདུག་ཟེར་བྱས་ཡུ་པི་གི་ཉེན་རྟོག་པས་མཉམ་སྤྱོད་བྱས་ཏེ་བཞག་སོང་། དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་གོ་ལའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་མེ་སི་ཁོང་གི་དགུང་ལོ་39གི་འཁྲུངས་སྐར་དེ་ཁ་སང་སྲུང་བརྩི་གནང་བཞག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཁོ་རང་ཁ་སང་དགུང་ལོ་39གི་འཁྲུངས་སྐར་དེ་བཏང་སྟེ་བཞག་ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོང་གི་མཚན་ཆ་ཚང་དེ་ཡིན་ན་ལེ་ནོ་ཨན་ཏྲེས་མེ་སི་ཟེར་གི། ཁོ་རང་སྤྱི་ལོ་1987གྱི་སྤྱི་ཟླ་6པའི་ཚེས་24ལ་སྐྱེས་སྐྱོར་རེད་ཤག་སྐྱེ་ས་དེ་ཡིན་ན་ཨར་ཇེན་ཊི་ན་ནང་ལོགས་ཡོད་པའི་རོ་ས་རོ་ཞེས་པའི་ས་ཆ་ཞིག་འདུག་འོང་དེ་ལ་སྐྱེས་ཤག་རོ་ས་རོ་ཞེས་པ་དེ་ཡིན་ན་ཨར་ཇེན་ཊི་ན་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཤག་རོ་ས་རོ་ཞེས་པ་དེ་ཡིན་ན་ཨར་ཇེན་ཊི་ན་ནང་གི་གྲོང་ཁྱེར་ཆེ་ཤོས་དེ་ནང་བཞིན་གྱི་རིག་གཞུང་གི་ལྟེ་གནས། དཔལ་འབྱོར་གྱི་ལྟེ་གནས། གལ་གནད་ཆེ་ཤོས་ཀྱི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། ཨར་ཇེན་ཊི་ན་ལ་མཚོན་པ་ཡིན་ན། རོ་ས་རོ་ཞེས་པ་དེ་ཡིན་ན་ཨར་ཇེན་ཊི་ན་ནང་གི་རྒྱལ་ཁབ་ཀྱི་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་ཆགས་བསྡད་ཡོད་རེད། ད་དེ་སྐད་གྲགས་ཆེན་པོ་དེ་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཕ་ནས་བྱུང་བ་རེད་ཟེར་ལོ་རྒྱུས་དེ། དེ་ནང་བཞིན་ཁོང་ཚོའི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཆེ་ཤོས་མེ་སི་ཁོ་རང་ཡིན་ནའི་འཁྲུངས་ས་དེ་ཆགས་བསྡད་ཡོད་རེད། ཁོ་རང་འཁྲུངས་པའི་སྐབས་སུ་ཡིན་ན་ཆུང་ཆུང་གི་དུས་ནི་རྐང་རྩེད་སྤོ་ལོ་དགའ་པོ་ཞེ་དྲག་ཡོད་རེད་ཟེར། ཡིན་ནའི་ལས་ཁོ་རང་གཟུགས་པོ་དེ་འཚར་ལོངས་མ་བྱས་འབྱོར་བ་ད་ལྟ་ཧོར་མོན་ཌི་ཕི་ཤེན་སི་ཟེར་དེ་ཧོར་མོན་ལས་དེ་ཉུང་དྲགས་པ་བྱས་ན་ཚ་ཅིག་ན་བ་རེད་ཟེར། ཁོ་རང་དགུང་ལོ་13གྱི་སྐབས་སུ་ཡིན་ན་སི་པེན་ལ་ཐེབས་རེད་ཟེར། སི་པེན་གྱི་FC་བར་སི་ལོ་ན་ལབ་ཡོད་དོ། འོན་ཏེ་ཐེབས་བྱས་ཡིན་ན་ཁོ་རང་ཕ་གི་ལ་འདི་བྱས་ཤག་སྨན་བཅོས་བྱས་འབྱོར་བ་སྨན་བཅོས་བྱས་དང་དེ་ནང་བཞིན་ཁོ་རང་ལོ་ཆུང་ཆུང་གི་དུས་ཀྱི་སློབ་སྦྱོང་བྱེད་ས་ཡང་ཨ་ནི་ན་འདི་ལ་གནང་ཤག་ཁོ་རང་ཆུང་ཆུང་ནས་བྱས་རྐང་རྩེད་སྤོ་ལོ་ལ་ཐུན་མོང་གི་དགའ་པོ་ཞེ་པོ་ཅིག་ཡོད་ས་རེད་པ། འོན་ཏེ་རྐྱེན་བྱས་ན་2000་ལོ་ནས་བྱས་2021བར་དུ་FC་བར་སི་ལོ་ན་ལབ་ཞིག་འདུག་པ། འོན་ཏེ་གི་རུ་ཁག་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཆེ་ཤོས་དང་དེ་ནང་བཞིན་གྱི་འཛམ་གླིང་གི་ལོ་རྒྱུས་ནང་ལ་རྐང་རྩེད་སྤོ་ལོ་རྩེད་འགྲན་པ་གལ་གནད་ཆེ་ཤོས་ཀྱི་མི་སྣ་ཅིག་ཆགས་བསྡད་ཤག་ཁོ་རང་FC་བར་སི་ལོ་ན་ཞེས་པ་དེའི་ནང་ཡོད་པའི་སྐབས་སུ་ཡིན་ནའི་ལས་རྐང་རྩེད་སྤོ་ལོ་ཞེ་པོ་ཅིག་རྩེས་བྱས་རྒྱལ་ཁ་ཡང་མང་པོ་ཞེ་པོ་ཅིག་ཐོབ་པ་རེད། 2021ནས་བྱས་2023བར་ཡིན་ན་ཁོ་རང་ཕ་རི་སན་དང་ཇར་མན་ལབ་ཞིག་འདུག་པ། འོན་ཏེ་ནང་ལ་འཛུལ་ཞུགས་གནང་བྱས་ཡིན་ན་ཁོང་ལ་རྒྱལ་ཁ་མང་པོ་ཞིག་ཐོབ་པ་རེད། དེ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཆགས་མ་ཟད་ཧྥ་རན་སི་ནང་ལོགས་ལ་སྐད་གྲགས་ཆེན་པོ་ཆགས་ཤག 2023ནས་བྱས་ད་ལྟ་བར་དུ་ཡིན་ན་ཁོ་རང་ཨིན་ཊར་མ་ཡ་མི་CF་ལབ་ཞིག་འདུག་པ། འོན་ཏེ་གི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཅིག་རེད། ཁོ་རང་དེ་ནང་མཉམ་ཞུགས་བྱས་པ་ནས་བྱས་ཡིན་ན་ཨ་རིའི་གི་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་རུ་ཁག་དེ་ཚོའི་གི་སྐད་གྲགས་ཆེན་པོ་ཆགས་འབྱོར་བ་གོ་ལ་ཁྱོན་ཡོངས་ལ་འོན་ཏེ་འདྲ་ཅིག་ཆགས་བསྡད་ཤག་མེ་སི་ཁོ་རང་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་དེ་ད་ལྟ་2022ཀྱི་ཧྥི་ཧྥ་ཝོལ་ཌི་ཀབ་ཡོད་རེད་པ། ཨར་ཇེན་ཊི་ན་གི་འོན་ཏེ་རྒྱལ་ཁ་ཐོབ་རེད། འོན་ཏེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་ས། དེ་ནས་ཡིན་ན་ཀོ་པ་ཨ་མེ་རི་ཁ་2022ལབ་ཞིག་འདུག་འོན་ཏེ་རྒྱལ་ཁ་ཐོབ་རེད། ཨར་ཇེན་ཊི་ན་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་འགོ་ཁྲིད་མཁན་བྱོན་མར་པའི་མི་སྣ་གལ་གནད་ཆེ་ཤོས་དེ་ཡང་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་འཛམ་བུ་གླིང་ཡོངས་ལ་སྐད་གྲགས་ཆེ་ཤོས་ཆགས་ཡ་གི་མི་སྣ་དེ་ཡིན་ན་གོ་ལའི་ནང་ལ་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དེ་རེད་བྱས་བྱས་རེད་པ། ག་དུས་ཡིན་ནའི་ལས་སྐད་གྲགས་ཆེ་ཤོས་ཨོལ་ཊའིམ་ཟེར་དུས་ཨིན་སྐད་ནང་ཞུས་ན་ widely regarded as one of the greatest footballers of all times། ག་དུས་ཡིན་ནའི་ལས་རྐང་རྩེད་སྤོ་ལོ་རྩེད་མཁན་གཟེངས་སུ་ཐོན་པ་དེ་རེད། ཁོ་རང་རྐང་རྩེད་སྤོ་ལོ་རྩེས་བྱས་ད་ལྟ་བར་དུ་ཡིན་ན་རྐང་རྩེད་སྤོ་ལོ་800ཙམ་བླུགས་ཡོད་རེད། ཁོང་ལ་ཡིན་ནའི་ལས་གཟེངས་རྟགས་ཧང་སང་གི་མང་པོ་ཡོད་རེད་བྱས་བྱས་ཡིན་ན་ཁོང་ཡིན་ན་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོ་རྩེད་འགྲན་པ་དེ་རེད་བྱས་བྱས། ཁ་སང་ཡིན་ན་ཁོ་རང་གི་དགུང་ལོ་39གི་འཁྲུངས་སྐར་དེ་སྲུང་བརྩི་གནང་ཤག་འོང་དེ་འདྲ་འཛམ་གླིང་ནང་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེ་ཤོས་ཀྱི་མི་སྣ་གཅིག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་ཡོད་རེད་པ། ཨིན་སྐད་ནང་ཞུས་ན་ The Ministry of External Affairs, MEA་ཟེར་གྱི་འདུག་པ། ཁོང་ཚོས་རྒྱ་གར་གྱི་གསར་ཁང་ནང་གསལ་བསྒྲགས་ཅིག་བྱས་ཤག་འདི་ག་རེ་ལབ་ཀྱི་འདུག་ལབ་ཡིན་ན་ད་ལྟ་རྒྱ་གར་གྱི་པཱ་སི་པོར་ཡོད་རེད་པ། ཕྱི་སྐྱོད་ལག་འཁྱེར་འོང་དེ་ཡིན་ན་ཡར་མར་འགྲུལ་བཞུད་བྱས་ travel document ཟེར་དུས་འགྲུལ་བཞུད་བྱས་རྗེས་རེད་མ་གཞི་རྒྱ་གར་གྱི་མི་སེར་ཅིག་ཡིན་པ་མཚོན་གྱི་མ་རེད་བྱས་རྗེས་ཁོང་ཚོས་མཉམ་སྤྱོད་བྱས་ཏེ་བཞག་ད་2026གི་སྤྱི་ཟླ་6པའི་ཚེས་24གི་ཉིན་མོ་དེ་ཡིན་ན་རྒྱ་གར་ནང་ལོགས་ལ་ཕྱི་སྲིད་ལྷན་ཁང་གི་སྣེ་ཁྲིད་བྱས་རེད་པ། ཁོང་ཚོ་14th Passport Seva Diwas ལབ་ཀྱི་ཚོགས་འདུ་ཞིག་ཚོགས་འདུག་ཚོགས་འདུ་དེའི་སྐབས་སུ་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་གར་གྱི་ཕྱི་སྐྱོད་ལག་འཁྱེར་པཱ་སི་པོར་དེ་ རག་པ་ཡིན་ན་ད་སོ་སོའི་ལག་པ། འོ་འདི་ཡིན་ན་རྒྱ་གར་གྱི་མི་སེར་ཡིན་པའི་ཐོབ་ཐང་དེ་ཡོད་མ་རེད། དེ་ཡིན་ན་འགྲུལ་བཞུད་བྱས་དེ་གཅིག་པུ་རེད་ལབ་བསྡད་ཤག་རེད་བ། ཕྱི་སྐྱོད་ལག་འཁྱེར་དང་འབྲེལ་བའི་ཡིན་ན་ཁོང་ཚོས་བརྟག་དཔྱད་མང་པོ་ཅིག་བྱེད་ཀྱི་རེད་ཟེར། ཁྱེད་རང་རྒྱ་གར་གྱི་མི་སེར་དངོས་གནས་ཡིན་མ་ཡིན། ད་གལ་སྲིད་ཁྱེད་རང་ལག་པ་ཕྱི་སྐྱོད་ལག་འཁྱེར་པཱ་སི་པོར་དེ་ཡོད་པ་ཡིན་ན་རྒྱ་གར་གྱི་མི་སེར་ཡིན་པ་མཚོན་གྱི་ཡོད་མ་རེད། ཁོང་ཚོས་ག་རེ་བརྟག་དཔྱད་བྱེད་ཀྱི་འདུག་ལབ་ཡིན་ན་དང་པོ་དེ་birth record ལབ། རྒྱ་གར་ནང་སྐྱེས་པའི་ལག་འཁྱེར་ཅིག་ཡོད་མ་རེད་པ། འོ་འདི་དགོས་རེད་ཟེར། གཉིས་པ་དེ་ནི་Parents Citizenship Record། ཁྱེད་རང་གི་པཱ་ལགས་ཨ་མ་ལགས་རྒྱ་གར་ནང་སྐྱེས་སྐྱོགས་བྱས། མི་སེར་གྱི་ཡིན་པ་བྱས་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་དགོས་རེད། ནས་Registration Certificate ལབ་ཞིག་འདུག་ཐོ་འགོད་བྱས་པའི་ལག་འཁྱེར་དེ་ཡང་དགོས་རེད། ནས་གཞུང་གིས་ད་ཁྱེད་རང་དངོས་གནས་མི་སེར་རེད་ལབ་ཅིག་ཡོད་རེད་པ། ཐོ་འགོད་བྱེད་ཀྱི་འོ་དེ་ཚོ་ཚང་མ་ལོ་ལྟ་གི་རེད་བྱས་བྱས། གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་མཐའ་མ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨ་རིའི་ནང་ལོགས་ཡིན་ན་མི་སྟོང་ཕྲག་མང་པོ་འཛོམས་བྱས་ཨ་རིའི་གི་འདུ་འཛོམས་ཆེན་མོ་ཞེས་པ་དེ་ཚོགས་དང་ཚོགས་བཞིན་པ་རེད་ཤག་འདུ་འཛོམས་ཆེན་པོ་དེ་ཚོགས་ས་དེ་ཡིན་ན་ཨ་རིའི་གི་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་ཚོགས་བསྡད་ཤག་ཚོགས་ཡག་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ཨ་རི་དེ་རང་དབང་རག་བྱས་ལོ་250་འཁོར་བའི་དུས་ཆེན་སྲུང་བརྩི་བྱེད་ཆེད་དུ་ཚོགས་བསྡད་ཤག་ད་ཚོགས་ས་དེ་གི་ས་ཆ་དེ་ཡིན་ན་ད་ཝ་ཤིང་ཏོན་ཌི་སི་ནང་ཡོད་པའི་National Mall ལབ་ཞིག་འདུག་འོ་འདི་ལ་ཚོགས་བསྡད་ཤག་དེ་ནང་བཞིན་གྱི་ཚོགས་ཡག་གི་ཉི་མ་དེ་ཡིན་ན་ཉི་མ་16་རེད་ས། སྤྱི་ཟླ་6་པའི་ཚེས་པ་25་ནས་བྱས་སྤྱི་ཟླ་7་པའི་ཚེས་10་བར་དུ་ཨ་ནི་འགྲེམས་སྟོན་དེ་ཚོགས་རེད། འགྲེམས་སྟོན་དེ་ནང་ལ་ཡིན་ན་འདུ་འཛོམས་དེ་ནང་ཡིན་ན་འགྲེམས་སྟོན་ཡོད་རེད་ས། ཨ་རིའི་ཁོ་རང་ཚོ་གི་ལོ་རྒྱུས་དེ་ཚོ་འགྲེམས་སྟོན་བྱས་བྱས། དེ་ནས་རོལ་དབྱངས་གཞས་འདྲ་ཐད་གཏོང་བྱས་བྱས། ཁ་ལག་འདྲ་མིན་སྣ་ཚོགས་བཙོང་ཡ་བྱས། དེ་ནས་རིག་གཞུང་དེ་འདྲའི་འདྲ་མིན་སྣ་ཚོགས་ཡོད་རེད་པ། འོ་དེ་ཚོ་སྟོན་ཡ་དང་། ཨ་རིའི་གི་དམག་གི་གཞས་བཏང་མཁན་འདྲ་ཡོད་མ་རེད་པ། འོ་དེ་ཚོ་ཡང་སླེབས་ཡོད་རེད་ས། ཕ་གི་ལ་ཡིན་ན་ལོ་250་འཁོར་བའི་རང་དབང་གི་སྲུང་བརྩི་བྱེད་ཆེད་དུ་སྲིད་འཛིན་ཁྲོམ་ཡང་དེ་རིང་ཕེབས་ཤག་ཕེབས་མ་ཟད་ཕ་གི་ལ་ཨ་རིའི་གི་མི་སེར་སྟོང་ཕྲག་མང་པོ་ཡང་འདུ་འཛོམས་བྱས་བསྡད་ཤག་ད་ལོ་250་འཁོར་བའི་འདུ་འཛོམས་དེ་ལ་འདུ་འཛོམས་ཚོགས་ས་དེ་ས་ཆ་ཆེན་པོ་ཞེ་པོ་ཅིག་ལ་ཚོགས་ཀྱི་ཡོད་རེད། དེ་National Mall ལབ་ཞིག་འདུག་འོ་དེ་ནས་བྱས་ཡིན་ན་United States Capitol ལབ་ཞིག་འདུག་འོ་དེ་བྱས་དེ་ནས་Washington Monument ལབ་ས་ཆ་ཁྱོན་ཆེན་པོ་ཅིག་ལ་འདུ་འཛོམས་དེ་ཚོགས་བསྡད་ཡོད་རེད་ས། འདུ་འཛོམས་དེ་ཚོགས་པའི་དབུ་འབྱེད་ཀྱི་མཛད་སྒོ་དེའི་སྐབས་སུ་ཡིན་ན་སྲིད་འཛིན་ཁྲོམ་གྱིས་གཏམ་བཤད་གནང་ཤག་དམག་གི་གནམ་གྲུ་དང་འདྲ་བཏང་བྱས་ཡིན་ན་ཨ་རིའི་གི་དམག་མི་གི་རོལ་དབྱངས་ཡོད་རེད་པ། འོ་དེ་ཚོ་ཡིན་ནས་གཞས་བཏང་ཡ་དང་དེ་འདྲའི་གི་དབུ་འབྱེད་ཀྱི་མཛད་སྒོ་དེ་གནང་ཤག་ཨ་རི་རང་དབང་རག་བྱས་ལོ་250་ཕྱིན་པ་རེད་བྱས་བྱས་དགའ་སྟོན་སྲུང་བརྩི་བྱེད་དང་བྱེད་བཞིན་པ་རེད་ཤག་ཨ་རི་ནང་ལོགས་ལ། འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། སོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།